དེ་ནས་ཀུན་གཞི་མེ་ལོང་ལ་ནི་རྟོག་པའི་གཟུགས་བརྙན་འཆར་བར་བྱེད་པ་ལ་ནི་སྒྲིབ་པ་སྦྱོང་བ་གལ་ཆེ་སྟེ་གསུངས་ཏེ། ད་ཀུན་གཞི་བའི་མེ་ལོང་གསུངས་ཏེ། ད་ཀུན་གཞི་ཡེ་ཤེས་དང་ཀུན་གཞི་ཟེར་འདུག་རྒྱུ་ཆེན་དང་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཁོ་རང་གི་དེ་སོགས་ཐམས་ཅད་ཀྱི་སྣང་ཚུལ་པ་གཙོ་བོ་སེམས་ཙམ་པའི་གི་གྲུབ་མཐའ་གི་སྐབས་སུ་དེ་ནས་བྱུང་འདུག་རྒྱུ་ཆེན་དེ་སོགས་རེད། ད་དེ་རྣམས་ཐམས་ཅད་ཧ་ཅང་ཅིག་ནང་འཇུག་དགོས་ན་ནི་ཞིབ་འཇུག་བྱེད་དགོས་ན་ཀུན་གཞི་ཁོ་རང་གི་མཚན་ཉིད་ངོ་བོ་བྱེད་ལས་ལྡོག་པ་དེ་ནི་དབྱེ་བ་འོ་དེ་སོགས་ཐམས་ཅད་ཀྱི་ཧ་ཅང་གི་རྣམ་གྲངས་མང་པོ་རེད་དེ། ད་ང་རང་ཚོ་འདི་ནས་མང་པོ་བཤད་ན་དུས་ཚོད་འཕྲོ་བརླག་བྱེད་པ་ཙམ་གྱིས་མ་གཏོགས་ཀྱི་ཧ་ཅང་གི་ཕན་ཐོགས་ཆེ་ས་གང་ཟག་ཅིག་དེ་འདྲས་མ་རེད། མདོར་ན་ཀུན་གཞི་ཟེར་བ་དེ་རང་སེམས་རིག་པ་འདི་གི་སྟེང་དུ་ན་ལ་འདི་ནི་མེ་ལོང་ལྟ་བུ་ཅན་གྱི་རེད་གསུངས་རེད། མེ་ལོང་གི་སྟེང་དུ་ན་ལ་མེ་ལོང་ཁོ་རང་གི་གཟུགས་བརྙན་ང་གི་བཟང་པོ་དང་མཛེས་མ་གཅིག་གི་གདོང་མཛེས་པ་གཅིག་གི་གཟུགས་བརྙན་གཅིག་ང་གི་འཆར་གྱི་ཡིན། གདོང་མི་མཛེས་པ་དང་རྩུབ་པ་གཅིག་ང་ལ་འཆར་གྱི་མེད་བསམ་པ་གཅིག་གི་ཀུན་གཞི་ཁོ་རང་དང་མེ་ལོང་ཁོ་རང་ལ་བསོད་ནམས་དེ་ཡོད་ཨེ་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། མེ་ལོང་ཁོ་རང་བསོད་ནམས་དེ་མེད་ཚར་དུས་བཟང་པོ་བསྟན་ན་བཟང་པོ་ཤར་འོང་རྒྱུ་ཅན་རང་རེད། ངན་པ་བསྟན་ན་ངན་པར་ཤར་འོང་རྒྱུ་ཅན་རང་རེད། བཟང་ངན་ག་རེ་ཡིན་ན་མེ་ལོང་དེའི་སྟེང་དུ་འཆར་འོང་བ་ནང་བཞིན་ཅན་གཅིག་གི་རང་གི་ལས་དགེ་བ་བཟོས་པའི་གི་གཅིག་འབྲས་བུ་གཅིག་འཁོར་གསུམ་འཁོར་བའི་ནང་ནས་ད་ལྟ་མཐོ་རིས་རྣམ་པ་གསུམ་ལ་སོགས་པ་ཅིག་གི་ཕྱི་ཡུལ་གནས་རིས་ཀྱི་ཆ་ཡིན་ཀྱང་འདྲ། ནང་བཅུད་ཀྱི་ནི་འགྲོ་བ་མཐོ་རིས་ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པ་གང་རུང་གི་རྣམ་པ་ཤར་དགོས་ཀྱི་ཡོད་ན་ཡང་། དེ་ནི་ཤར་ས་ཞེས་པའི་གཞི་དེ་རང་གི་ཀུན་གཞི་དེ་རེད། དཔེར་ན་མེ་ལོང་ལྟ་བུའི་ཀུན་གཞི་འདི་རེད་གསུངས། གདོང་མཛེས་པོ་ཅིག་དེ་ན་ཤོག་དགའ་ནའང་དེ་ཤར་རུང་ས་དེ་མེ་ལོང་གི་སྤྱི་ཡིན་པ་ནང་བཞིན་ཅན་གཅིག་གི་ལས་དགེ་བ་བྱས་པའི་གི་འབྲས་བུ་ཐམས་ཅད་དང་བདེ་བའི་གི་དེ་ནི་རྣམ་པ་ཐམས་ཅད་ཚང་མ་དེ་ཡང་ཀུན་གཞི་མེ་ལོང་ལྟ་བུ་འདིའི་སྟེང་ནས་ཤར་འོང་རྒྱུ་ཅིག་དེ་འདྲ་རེད། དེ་ལས་འདས་པའི་ཟག་པ་མེད་པའི་དགེ་བ་ཅིག་ལ་བརྟེན་ནས་དེ་ནི་ཟག་པ་མེད་པའི་དགེ་བའི་གི་འབྲས་བུ་སྤྱོད་དགོས་པའི་གི་ཅིག་མྱ་ངན་ལས་འདས། ཕྱི་སྣོད་ཀྱི་གི་ཞིང་ཁམས་དག་པ་དེ་ནི་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས། ནང་བཅུད་ཀྱི་ནི་འགྲོ་བ་དག་པར་གྱི་ནི་དེ་ནི་རྒྱལ་བ་སྐུ་ལྔ་གིས་ཡོངས་སུ་བསྡུས་དགོས་པའི་གི་འགྲོ་བ་ཐམས་ཅད་འཆར་དགོས་བསམ་ན་དེ་འཆར་གྱི་གྱུར་པའི་གི་དེ་ནི་ལས་དགེ་བ་བཟང་པོ་ཅིག་གི་ཡ་དེ་ཀུན་གཞི་མེ་ལོང་ལྟ་བུ་འདིའི་སྟེང་དུ་བཏགས་པ་ལ་བརྟེན་ནས་དེ་ནི་ཀུན་གཞི་མེ་ལོང་ལྟ་བུ་འདིའི་སྟེང་དུ་གཟུགས་བརྙན་ལྟ་བུ་དེ་དག་པ་མྱ་ངན་ལས་འདས་པའི་གི་སྟེང་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་གཞལ་ཡས་ཁང་དུ་བཅས་པ་ཐམས་ཅད་དེའི་སྒོ་ནས་ཚུར་འཆར་འགྲོ་རྒྱུ་ཅིག་དེ་འདྲ་ཅིག་རེད། འོ་དེ་ནང་བཞིན་ཅིག་གི་མ་དག་པའི་གི་སྡིག་པ་མཐའ་ཚུགས་པ་མི་དགེ་བཅུ་པོ་དང་མཚམས་མེད་པ་ལྔ་ལ་སོགས་པ་དེ་འདྲའི་བྱེད་དགོས་པའི་རྒྱུ་མཚན་གྱི་སྒོ་ནས་མ་དག་པ་དང་མི་གཙང་བ་དང་སྡུག་བསྔལ་བའི་གི་རང་བཞིན་ཅན་ཅིག་གི་དམྱལ་བ་དང་ངན་སོང་ལ་སོགས་པ་གསུམ་པོ་ཐམས་ཅད་ཀྱི་རྣམ་པ་དང་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་ངན་སོང་གསུམ། ནང་བཅུད་ཀྱི་སེམས་ཅན་ངན་སོང་གསུམ་གྱི་འགྲོ་བ་ལ་སོགས་པའི་བདེ་སྡུག་ཚོར་བ་དང་བཅས་པ་འཆར་དགོས་ཀྱི་ཡོད་ན་ཀུན་གཞི་མེ་ལོང་ལྟ་བུ་འདིའི་སྟེང་ནས་ཚུར་འཆར་འདུག་རྒྱུ་ཅན་དེ་རེད། ཀུན་གཞི་ཟེར་མཁན་དེ་ནི་རང་སེམས་རིག་པ་འདི་མེ་ལོང་ལྟ་བུ་དེ་རེད། མེ་ལོང་སྟེང་དུ་ལ་བཟང་ངན་ག་རེ་འཆར་དགོས་སམ། བཟང་ངན་ག་རེ་བསྟན་བཞག་ན་ཡང་མེ་ལོང་ནང་ནས་དེ་དང་གི་འཆར་རུང་རྒྱུ་ཅན་དེ་རེད། ད་མེ་ལོང་ནང་ནས་གཟུགས་མཛེས་པོ་ཅིག་དང་གཟུགས་བརྙན་མཛེས་མ་ཅིག་དང་མཛེས་པོ་ཅིག་འཆར་དགོས་བསམ་ན། ད་མེ་ལོང་ཁོ་རང་ལ་བྱི་དོར་བྱས་མ་བྱས་དང་བཟོས་བཟོས་མ་བཟོས་ཅི་ཡང་མ། མེ་ལོང་ཁོ་རང་ལ་ལབ་མ་ལབ་གང་ཡང་ཡོད་མ་རེད། མེ་ལོང་ལ་གང་བསྟན་པ་དེ་ཚུར་ཤར་རུང་རྒྱུ་ཅིག་དེ་ཡིན་དུས། མེ་ལོང་གི་ངོས་རང་སེམས་རིག་པ་འདིའི་ཐོག་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་དེ་ནི་ཞིང་ཁམས་ལྟ་བུ་ཅན་ཅིག་དེ་ཡར་འཆར་དགོས་བསམ་ན་ཡང་བྱི་དོར་བྱེད་རྒྱུ་ངོ་མ་དེ་རང་སེམས་རིག་པ་འདི་གི་སྟེང་དུ་བྱི་དོར་བྱས་ནས་དེ་ནི་ད་དག་པར་ཡོངས་སུ་སྦྱོང་ན། རང་གི་གདོང་དེ་མཛེས་པོ་ཅིག་བཟོས་ནས་དེ་ནི་མེ་ལོང་ལ་བལྟས་ན་མཛེས་པོ་ཅིག་ཚུར་སྣང་འོང་རྒྱུ་ཅིག་དེ་རེད། རང་གི་གདོང་དེ་ལ་ཁ་ཤོར་མཁན་དང་ད་སྣ་རལ་མཁན་དེ་འདྲས་ཅིག་ཡོད་བསྡད་པ་ཡིན་ན་ཁོ་མེ་ལོང་གིས་ཅིག་བཟོ་ཐུབ་ཀྱི་མ་རེད། དེ་ནི་མེ་ལོང་ངོས་ནའང་ཁ་ཤོར་ཅིག་ཤར་འོང་རྒྱུ་ཅིག་དེ་ག་རང་རེད། དེ་ནང་གི་ཅན་ཅིག་ཅིག་མ་དག་པའི་གི་ཁམས་གསུམ་འཁོར་བ་དེ་རང་སེམས་རིག་པ་འདི་དེ་ནི་དག་པར་གཙང་མ་ཅིག་སྦྱོང་མི་ཐུབ་ཚར་ནས་བཟུང་སྟེ་ཀུན་གཞིའི་སྟེང་དུ་ལ་མ་དག་ཁམས་གསུམ་འཁོར་བའི་གི་རྣམ་པ་འཆར་མ་ཡོང་རང་ཡོང་རེད། རང་སེམས་རིག་པ་འདི་ཡོངས་སུ་སྦྱོང་བ་བྱས་ནས། མ་དག་པའི་གི་དེ་ནི་ཁམས་གསུམ་འཁོར་བར་འཆར་གཞིར་གྱུར་པའི་གི་ལས་དང་ཉོན་མོངས་ཐམས་ཅད་ཡོངས་སུ་སྦྱོང་། དྲི་མ་ཐམས་ཅད་ཡོངས་སུ་བཀྲུ་ན་ནི་དེ་ནི་གི་དག་པར་ཆགས་འགྲོ་གི། དག་པར་ཆགས་ཚར་དུས་ཙ་ནི་དེ་ནི་ཀུན་གཞིའི་མེ་ལོང་གི་སྟེང་དུ་ལ་བལྟས་པ་ཡིན་ན་དེ་ནི་སྟེང་སྐུ་བསྟན་པ་ཡེ་ཤེས་ལ་སོགས་པ་དག་པ་དང་གཙང་མ་འབའ་ཞིག་པ་མ་གཏོགས་འཆར་རྒྱུ་མེད་པ་ཅིག་དེ་འདྲ་རེད། ཨོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཙ་ནི་ད་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་གཟུགས་བརྙན་ལྟ་བུའི་སྟེང་དུ་ལ་དེ་ནི་སྡིག་སྒྲིབ་དེ་ཕར་སྦྱོང་དགོས་ཀྱི་རེད་གསུངས་རེད། ད་བཙོག་པ་སྦྱོང་བ་བྱ་རྒྱུ་དེ་ནི་བཙོག་པ་འདྲ་བོ་དེ། དེ་ནི་མེ་ལོང་དང་ཤེལ་སྒོའི་ནང་ལོགས་ལ་གདོང་མཛེས་པོ་ཅིག་མཐོང་དགོས་བསམ་ན་ཤེལ་སྒོ་ཕྱིས་མ་ཕྱིས་ཅི་ཡོད་མ་རེད། མེ་ལོང་ཕྱིས་མ་ཕྱིས་ཅི་ཡོད་མ་རེད། རང་གི་གདོང་པ་དེ་ལ་མཛེས་མོ་ཅིག་ཡོད་དགོས་ཀྱི་རེད། བཟོ་དགོས་ཀྱི་རེད། རང་གི་གདོང་དེ་ལ་མཛེས་པོ་ཅིག་བཟོས་ནས་དེ་ལ་བལྟས་ན་ཤེལ་སྒོའི་ནང་ལ་ཡང་མེ་ལོང་ནང་ལ་གཟུགས་བརྙན་དེ་མཛེས་མོ་ཤར་རྒྱུ་100%རེད། དེ་ཤར་དགོས་བསམ་པ་ཅིག་ཡོད་ནས་བཟུང་སྟེ་རང་གི་གདོང་ཕྱི་དགོས་པ་ནང་བཞིན་ཅིག་གི་ད། ཀུན་གཞི་མེ་ལོང་ལྟ་བུའི་གི་མདོ་ནས་དག་པའི་གི་སྐུ་དང་ཞིང་ཁམས་ལ་སོགས་པའི་དེ་འདྲའི་ཅན་གྱི་བདེ་བའི་ལོངས་སྤྱོད་ཅིག་འཆར་དགོས། འདི་ནི་རང་གསལ་རིག་པ་འདི་ད་སྦྱོང་དགོས་ཀྱི་རེད་གསུངས་པ་ཅིག་དེ་རེད། དེ་འདི་སྦྱོང་བ་ཟེར་བ་སྦྱོང་བྱ་ངོ་མ་དེ་ད་སྡིག་པ་དང་སྒྲིབ་པ་ཟེར་འདུག་ཅིག་ཅིང་དེ་རེད། དེ་སྦྱོང་བྱེད་སྤྱོད་པའི་གི་ཐབས་དང་སྦྱོང་ཚུལ་དེ་ག་འདྲས་ཟེར་ན་སྤྱོད་པའི་84000་ལ་སོགས་པ་སྦྱོང་བྱེད་ཀྱི་གཉེན་པོ་དང་སྦྱོང་བའི་ཚུལ་ཡོད་རེད། དེ་ཡོད་པ་ཐམས་ཅད་ཀྱི་ནང་ནས་གཙོ་བོ་དེ་ད་མདོ་སེམས་སྒོམ་བཟླས་བྱེད་པ་འདི་རེད་གསུངས་ཏེ་སྒྲིབ་པ་སྦྱོང་བ་གལ་ཆེ་སྟེ་གསུངས་རེད། དཔེར་ན་མེ་ལོང་ལ་གཟུགས་བརྙན་འཆར་བར་བྱེད་པ་ལ་བྱི་དོར་བྱེད་པ་གལ་ཆེ་བ་ལྟར་ཡིན་གསུངས་རེད། མེ་ལོང་ནང་ལ་གཟུགས་བརྙན་འཆར་བར་བྱེད་དགོས་ཀྱི་ཡོད་ན་ནི་དེ་ནི་གདོང་དེ་ལ་ད་མཛེས་མོ་དེ་བྱས་ནས་དེ་ནི་མེ་ལོང་ལ་བལྟས་ན་མཛེས་མོ་དེ་འཆར་ཡོང་གི་རེད། གདོང་དེ་ལ་བཙོག་པ་ཅིག་བྱུགས་ནས་བལྟས་ན་མེ་ལོང་ཁོ་གི་ཅི་བཟོ་རྒྱུ་མ་རེད། ཁོ་མི་མཛེས་པ་ཅིག་གདོང་པ་དེ་ཡི་དེ་བལྟས་པ་ཡིན་ན་མི་མཛེས་པ་དེ་འཆར་རྒྱུ་རང་རེད། འོ་དེ་ཡིན་དུས་རང་གི་རང་རྒྱུད་ཀྱི་ཚོར་བ་དེ་དག་ཐམས་ཅད་དུ་བདེ་སྡུག་འཁོར་འདས་རྣམ་པ་གཉིས་ཀྱི་ནང་ནས་འཁོར་བའི་གི་གནས་རིགས་གཅོང་རོང་ལ་སོགས་པའི་གི་སྡུག་བསྔལ་གྱི་རང་གི་ཅིག་འཆར་དགོས་སོང་ན་ཡང་རང་སེམས་རིག་པ་འདི་གི་སྟེང་དུ་ལ་བྱི་དོར་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཁམས་གསུམ་འཁོར་བའི་རྣམ་པ། སྡུག་བསྔལ་འབར་ཤེས་པའི་གི་རང་གི་རྐྱེན་དུ་འཆར་སོང་རྒྱུ་ཅན་དེ་རེད། རང་སེམས་རིག་པ་འདི་བྱི་དོར་ཡོངས་སུ་བྱས་ཟིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཟིན་པའི་གི་འཕགས་པ་རྣམ་པ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སྟེང་སྐུ་བརྟན་པ་ག་ཡ་གང་ལ་སོགས་པ་དག་པ་འབའ་ཞིག་པའི་ཡོ་རང་དུ་དེ་ནི་འཆར་སོང་རྒྱུ་ཅན་དེ་འདྲ་རེད་གསུངས་རེད། དཔེ་དེ་ལྟ་བུ་ཅན་ཡིན་དུས་ནི་བྱི་དོར་བྱེད་རྒྱུ་གལ་ཆེ་གསུངས་རེད། ད་དེ་བས་ཕྱི་ནས་སྒྲིབ་པ་སྦྱོང་བའི་གི་ཐབས་གྲངས་མེད་པ་ཞིག་ནི་དེ་ནི་རྒྱལ་བས་བསྟན་པ་ལས་ནི་དེ་དག་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ནི་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན་གསུངས་རེད། ད་གོང་ནས་ཞུས་པ་ནང་གི་ཆོས་ཕུང་84000་ཐམས་ཅད་སྟོན་པ་རྒྱལ་བ་སྐུ་གསུམ་གྱིས་གསུང་གི་ཡོད་རེད། གསུང་བསྡད་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚོགས་བསགས་ཡག་གི་ཆེད་དུ་སྒྲིབ་པ་སྦྱོང་ཡག་གི་བྱེད་ལས་རྣམ་པ་གཉིས་ཀྱི་ཆེད་དུ་གསུང་ག་ཅིག་ཤ་སྟག་རེད། དེ་ཡིན་པའི་རྒྱུ་མཚན་གྱིས་སྒྲིབ་པ་སྦྱོང་བ་བྱེད་པ་དང་བྱི་དོར་བྱེད་ཚུལ་དང་བཙོག་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་གི་ཐབས་དེ་དེ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་ཡོད་པ་མཐའ་དག་གི་ནང་ནས་ད་གཙོ་བོ་འདྲ་པོ་དེ་དེ་ནི་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་རེད་དེ་ཡོད་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ཡང་ཕྱི་སྡིག་པའི་ལས་གང་ཡང་བཤགས་ན་མི་དག་པ་གི་སྡིག་པ་ནི་རྩ་ནས་མེད། དེ་ནི་སྔོན་གྱི་དམ་པ་དག་གི་ཞལ་ནས་ཕྱི་སྡིག་པ་ལ་ཡོན་ཏན་མེད་ཀྱང་ནི་བཤགས་པས་འདག་པ་ནི་སྡིག་པའི་ཡོན་ཏན་ཡིན་གསུངས་གསུངས་པ་རེད། ད་སྤྱིར་བཏང་སྡིག་པ་ཡིན་ན་སྦྱོང་རྒྱུ་ཡོད་པས་ཁྱབ་པ་དང་དེ་ནི་བཤགས་ཐུབ་པས་ཁྱབ་ཀྱི་ཨེ་རེད་དམ་མ་རེད་ཟེར་ནས་སྐད་ཆ་ཅིག་དྲིས་པ་ཡིན་ན། ད་དེ་ལ་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་གཉིས་ཆགས་འགྲོ་གི་རེད། ཐེག་པ་དམན་པ་དག་གིས་ཟེར་ན་ནི་ད་ཁོང་ཚོ་གིས་བཤགས་རྒྱུ་རྩ་ནས་མེད་པ་ཅིག་གི་སྡིག་པ་ཅིག་ཡོད་ཟེར་གི་རེད། དེ་ག་རེ་ཟེར་ན་མཚམས་མེད་པ་ལྔ་གི་སྡིག་པ་དེ་ཡིན་ཟེར་གི་རེད། མཚམས་མེད་པ་ལྔ་པོ་གང་རུང་ཅིག་བྱས་ཚར་བ་དང་ཡང་ན་ལྔ་ཀ་བྱས་ཚར་ནས་བཟུང་དེ་ལ་ད་འགྲོ་ས་དེ་རྡོ་རྗེ་དམྱལ་བ་ལ་མར་འགྲོ་ནས་དེ་ནི་རྡོ་རྗེ་དམྱལ་བ་ལ་འགྲོ་ཚར་བའི་གི་རྗེས་སུ་དམྱལ་བའི་གི་ཚ་གྲང་གི་སྡུག་བསྔལ་ལ་སྤྱོད་སྤྱོད་གཉིས་ཀྱི་སྒོ་ནས་ལས་དེ་ག་དུས་ཟད་ནས་དེ་ནི་ཟད་ཚར་བའི་མཐའ་མར་དེ་ལ་ག་དུས་མ་གི་ནས་ཡར་ཐར་འོང་ན་དེ་རེད་མ་གཏོགས་གྱུར་པའི་གི་མཚམས་མེད་པ་ལྔ་གི་ལས་ནི་བྱས་ཚར་ཞིང་རྣམ་སྨིན་གྱི་འབྲས་བུ་དམྱལ་བ་ལ་སྐྱེ་མི་དགོས་པའི་སྔ་རོལ་ན་དམ་པའི་ཆོས་ཀྱི་སྙིང་པོ་ལ་བརྟེན་ནས་གཞུང་རྩ་ནས་དེ་ནི་མི་སྲིད་ཟེར་ནས། འོ་ཉན་རང་པ་དག་དང་ཐེག་པ་དམན་པ་དག་གིས་དེ་ཟེར་གྱི་ཡོད་རེད། དེ་ཟེར་གྱི་ཡོད་རེད། དེ་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ནི་ཉན་རང་པ་ཁོ་རང་ཚོ་གིས་ཐེག་པ་ཆེན་པོའི་ཆོས་ནི་ཁས་མི་ལེན། གསང་སྔགས་ཀྱི་ཐབས་ཀྱི་ཐེག་པ་ནི་དེ་བས་ཀྱང་ཁོང་ཚོས་ཁས་མི་ལེན། ཡོད་པ་ཡང་མི་ཤེས། ཡོད་རེད་ཟེར་ཚད་ཐམས་ཅད་ལ་བདེན་སྣང་ཡང་མི་ཤར། དད་པ་ཡིད་ཆེས་ཡང་མེད། དེ་ཡོད་པའི་སྟོབས་ཀྱིས་ཁས་ལེན་མི་ཐུབ་པའི་རྒྱུ་མཚན་དེ་རེད། དེ་ནི་ཁོ་རང་ཚོ་གི་ཁས་བླངས་དགོས་རྒྱུ་ཁོ་རང་ཚོ་གི་ཐེག་པའི་གི་ཆོས་ཚུལ་ཉན་རང་གཉིས་ཀྱི་ཐེག་པས་བསྡུས་དགོས་པའི་ཆོས་དེ་གི་བེད་སྤྱོད་ཀྱིས་བཏང་ན་ནི་དེ་མཚམས་མེད་ལྔ་པོ་དེ་ཕར་སྦྱོང་བ་བྱེད་པའི་གི་ནུས་པ་དེ་ནི་ཁོ་རང་ཚོ་ཉན་རང་གཉིས་ཀྱི་ཐེག་པའི་ལམ་ལ་རྩ་ནས་མེད་པ་རེད། དེ་སྦྱོང་བའི་ཐབས་རྩ་ནས་མེད་པ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་དམ་བཅའ་དགོས་ཀྱི་ཆེད་དེ་རེད། དེ་མཐའ་གཅིག་ཏུ་དམ་བཅའ་དེ་དམ་བཅའ་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད་ཟེར་ནས་ཐེག་པ་ཆེན་པོ་དང་གསང་སྔགས་རྡོ་རྗེ་ཐེག་པ་ལ་སོགས་པ་དེ་སོགས་ཟེར་ན། འོ་ད་སྡིག་པ་ཡིན་ན་བཟང་སྟེ་སྦྱོང་རྒྱུ་ཡོད་པས་ཁྱབ་ཟེར། ཆོས་སྦྱོང་བྱེད་སྤྱོད་པའི་གཉེན་པོ་ཡང་ཡོད་པས་ཁྱབ་བོ་ཟེར་ནས། སྦྱོང་རྒྱུ་རྩ་ནས་མེད་པས་སྡིག་པ་རྩ་ནས་མེད་ཟེར་ནས། སྦྱོང་དུ་མ་རུང་ན་སྡིག་པ་མིན་པས་ཁྱབ་ཟེར་ནས། འོ་དེའི་ཁྱབ་མཐའ་དེ་བཅད་འདུག་གི་ཡོད་རེད། དེའི་ཁྱབ་མཐའ་བཅད་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཐེག་པ་ཆེན་པོ་ཁོ་རང་གི་ཆོས་ཚུལ་བླ་ན་མེད་པའི་གི་ཐབས་ཀྱི་ཐེག་པ་ལ་བརྟེན་འོང་རྒྱུ་དེ་སོགས་ཐམས་ཅད་ཀྱི་སྒོ་ནས་མཚམས་མེད་པ་ལྔ་ཡི་སྡིག་པ་ཡིན་ན་སྦྱོང་བྱེད་སྤྱོད་པའི་ཐབས་ཡོད་ཟེར། སྦྱོང་བའི་ནུས་པ་ཡོད་ཟེར་གི་རེད། གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་ནི་དེ་བས་ཨ་ཅང་ཅང་དེ་ཐབས་ཀྱི་ཐེག་པ་ཡིན་དུས་ཙང་ནས། ད་སྡིག་པ་མཚམས་མེད་པ་ལྔ་ལ་སོགས་པའི་སྡིག་པ་ཆེ་ཤོས་ཅིག་བྱས་པ་ཡིན་ན་དེ་སྦྱོང་བྱེད་སྤྱོད་པའི་ཐབས་མང་ཤོས་དང་ཐབས་མྱུར་ཤོས་དང་། དེ་ནས་ཐབས་བསམ་གྱིས་མི་ཁྱབ་པའི་གི་ཐབས་ཀྱི་ཁྱད་པར་ཅིག་འཕགས་བཞག་རྒྱུ་དེ་རྒྱུ་མཚན་དེ་ལ་བརྟེན་ནས་ཀྱང་དག་པར་བྱེད་པའི་གི་ཡུན་ཡང་ཡུན་རིང་དུ་མི་འགོར་བར་དུས་ཐུང་ངུ་གཅིག་གི་ཐོག་ནས་སྦྱོང་ཐུབ་རྒྱུ་ལ་སོགས་པ་དང་། སྦྱོང་བྱེད་ཀྱི་ནུས་པ་ཡང་དེ་ནི་བརྒྱ་འགྱུར་སྟོང་འགྱུར་ཞིག་ཆེ་རུ་ཡོད་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་འབྲས་བུ་གི་ཐེག་པ་ཅིག་ཡིན་དུས་ཙང་ནས་དེའི་སྒོ་ནས་སྦྱོང་རྒྱུ་ཡོད་པ་འོ་དེ་སོགས་གསུངས་བསྡད་རྒྱུ་ཅིག་དེ་རེད། དེ་ཡིན་དུས་ཐེག་པ་ཆེ་ཆུང་གཉིས་སྤྱིར་བཏང་ཁྱད་པར་དེ་འདྲའི་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ སྤྱིར་ཐེག་པ་ཆེན་པོ་དང་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ་དེ་སོགས་གསུངས་འདུག་ཙང་ནས་སྤྱིར་སྡིག་པ་ལ་ཡོན་ཏན་རྩ་ནས་ཡོད་མ་རེད་དེ། སྡིག་པ་ཡིན་ནས་བཟུང་སྟེ། སྡིག་པ་ཡིན་ནས་བཟུང་སྟེ་ཆོས་སྦྱོང་བྱེད་ཀྱི་གཉེན་པོ་ཡོད་པས་ཁྱབ་པ་དང་ཆོས་དག་རྒྱུ་ཡོད་པས་ཁྱབ་ཟེར་རྒྱུ་ཅན་གྱི་ཁྱབ་མཐའ་དེ་བཅའ་ཐུབ་འདུག་རྒྱུ་མཚན་དེ་ལ་བརྟེན་ནས་སྤྱིར་སྡིག་པ་ལ་ཡོན་ཏན་མེད་ན་ཡང་སྡིག་པ་ལ་དག་རྒྱུ་སྡིག་པ་སྦྱོང་ན་དག་རྒྱུ་ཡོད་པ་དེ་ནི་སྡིག་པའི་ཡོན་ཏན་ཡིན་ཟེར་ནས། སྡིག་པའི་ཡོན་ཏན་དེ་མི་ལྡན་པའི་གི་སྡིག་པ་རྩ་ནས་སྲིད་གི་མ་རེད་ཟེར་ནས། སྦྱོང་ན་དག་རྒྱུ་མེད་པ་ཅན་གྱི་གི་དེ་ནི་སྡིག་པ་སྲིད་གི་མ་རེད་ཟེར་ནས། འོ་ད་སྦྱོང་ན་དག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་ཡིན། དེ་སྡིག་པའི་ཡོན་ཏན་དེ་ལྡན་མི་འདུག་ན་སྡིག་པ་ཡང་མ་རེད་ཟེར་ནས། འོ་ད་དེ་འདྲ་ཟེར་གྱི་འདུག་གསུངས་རེད། གོང་མ་ནང་སྔོན་གྱི་མཁས་གྲུབ་ཐམས་ཅད་ཀྱིས། ད་རྒྱུ་མཚན་རིགས་པ་དེ་གི་གསང་སྔགས་རྡོ་རྗེ་ཐེག་པའི་གི་མཐར་ཐུག་གི་རྒྱུ་མཚན་དང་། བྱང་ཆུབ་སེམས་དཔའི་ཆོས་སྡེ་ཐམས་ཅད་ཀྱི་དེ་ཐབས་ཀྱི་རིགས་པ་དེ་སོགས་ཐམས་ཅད་ཀྱི་རྒྱུ་མཚན་ལ་བརྟེན་ནས་དེ་སྔོན་གྱི་མཁས་གྲུབ་དམ་པ་ཐམས་ཅད་ཀྱིས་མཁས་གྲུབ་གཉིས་ལྡན་ཐམས་ཅད་ཀྱིས་དེ་འདྲ་གསུངས་འདུག་གསུངས། སྤྱིར་སྡིག་པ་ལ་ཡོན་ཏན་ཟེར་དེ་མེད་ན་ཡང་། དེ་ནས་བཤགས་སྡོམ་བྱས་ན་དག་བཤགས་ན་དག་རྒྱུ་ཡོད་པ། སྦྱོང་ན་དག་རྒྱུ་ཡོད་པ་དེ་ཉིད་སྡིག་པའི་ཡོན་ཏན་ཡིན་ཟེར། སྡིག་པ་ལ་སྡིག་པའི་ཡོན་ཏན་ཡོད་དེ་ལྡན་པས་ཁྱབ་ཟེར་རྒྱུ་ཅན། འོ་དེ་འདྲ་གསུང་གི་འདུག་ཡོན་ཏན་ཡིན་གསུངས་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཚེ་ཕྱི་སོ་སོར་ཐར་པའི་གི་སྡོམ་པ་དང་འགལ་བ། ནང་བྱང་ཆུབ་སེམས་དཔའི་གི་བསླབ་པ་དང་འགལ་བ། གསང་བ་སྔགས་ཀྱི་དམ་ཚིག་ལ་སོགས་པ་ཉམས་པ་སོགས་ཀྱི་སྡིག་པའི་ལས་ཅི་ཙམ་ཚབས་ཆེ་ཡང་ན་བཤགས་པས་མི་དག་པ་ནི་རྩ་ནས་མེད་གསུངས་ནས། ད་ལྟའི་ཐད་ཀར་གྱི་འདི་ཐག་བཅད་འོང་རྒྱུ་འོང་མཁན་དེ་ཐག་བཅད་ནས་ལན་འདེབས་ཐུབ་མཁན་དེ་སུ་རེད་ཟེར་ན། ཕྱི་བྱང་ཆུབ་སེམས་དཔའི་ཆོས་སྡེ་པ་ཡན་ཆོད་དང་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ་དག་གིས་དེ་གསུང་གི་ཡོད་རེད། དེ་ཕྱི་སོ་སོར་ཐར་པའི་གི་སྡོམ་པ་ད་རྩ་བ་བཞི་མཆོག་དང་རྣམ་པ་ལྔ་དེ་ནང་གི་གཅིག་གི་གཅིག་ཕམ་པ་བཞི་ལྷག་མ་13་དང་ཉེས་བྱས་113་ལ་12་ལ་སོགས་པ་དེ་སོགས་ཐམས་ཅད་དང་ལྟུང་བྱེད་འབའ་ཞིག་པ་90་ལ་སོགས་པ་མདོར་ན། སོ་སོར་ཐར་པའི་གི་སྡོམ་པ་གི་དེ་ནི་ཡ་བཤགས་བྱ་དང་བསྲུང་བྱ་དེ་སོགས་ཐམས་ཅད་ཀྱི་དེ་ནི་འདུལ་ཁྲིམས་253་ཟེར་ནས་བཤད་རྒྱུ་རེད། འདུལ་ཁྲིམས་253་པོ་ག་རེ་འགལ་སོང་བ་ཡིན་ན་ཡང་དེ་རྣམས་ཐམས་ཅད་བཤགས་སྡོམ་ཚུལ་བཞིན་དུ་བྱས་ན་ཞི་བྱེད་སྤྱོད་པའི་གི་གཉེན་པོ་དེ་ཐེག་པ་ཆེན་པོའི་ཆོས་ཚུལ་ཐམས་ཅད་དང་ཡ་གི་གི་གསང་སྔགས་རྡོ་རྗེ་ཐེག་པ་ཐམས་ཅད་ལ་ཡོད་པས་ཁྱབ། ཡོད་པ་ཐམས་ཅད་དེ་ཚུལ་བཞིན་དུ་བེད་སྤྱོད་བཏང་ན་སྦྱོང་ཐུབ་ཐུབ་ཀྱི་རེད་ཟེར་ནས། འོ་ད་དེ་ཁས་ལེན་གྱི་འདུག་གསུངས་པ་རེད། སྡོམ་པ་དང་འགལ་བ་དང་། དེའི་ནང་གི་བྱང་ཆུབ་སེམས་དཔའ་རང་གིས་ནི་ཆོས་ཉམས་སུ་ལེན་པའི་བྱང་ཆུབ་སེམས་དཔའི་གི་དེ་དམ་པ་སྡོམ་པ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་དེ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་དེ་དང་འབྲེལ་དགོས་པའི་སྟོབས་ཀྱི་སྒོ་ནས་ཡང་སྤང་བྱ་བསྲུང་བྱ་སྤྱོད་པའི་གི་རྩ་ལྟུང་14་ཡན་ལག་གི་སྦོམ་པོ་བརྒྱད་ལ་སོགས་པ་དེ་འདྲའི་གསུང་རྒྱུ་ཡོད་པས། རྩ་ལྟུང་14་དང་འགལ་སོང་གི་ཡན་ལག་གི་སྦོམ་པོ་བརྒྱད་ལ་སོགས་པ་དེ་འདྲའི་འགལ་སོང་བའི་ཉེས་ལྟུང་དྲི་མ་ཅིག་ཡོད་པ་ཡིན་ན་ཡང་། ཁྱོད་ཡང་སྡིག་པ་ཡིན་པའི་རྒྱུ་མཚན་གྱིས་སྡིག་པའི་ཡོན་ཏན་དེ་ཁྱོད་ཡང་སྦྱོང་ན་ཁྱོད་ཡང་དག་རྒྱུ་ཡོད་པ་དེ་ཁྱོད་རང་རང་ཆས་སུ་གནས་བསྡད་པ་ཅན་གྱི་ཡིན་དུས་སྡིག་པ་ཁྱོད་ལ་སྡིག་པའི་ཡོན་ཏན་དག་རྒྱུ་ཡོད་པ་དེ་མི་ལྡན་པའི་སྡིག་པ་རྩ་ནས་མི་སྲིད་པ་ཡིན་དུས་རྩ་ནས་དེ་རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཉེས་ལྟུང་དྲི་མ་ཡིན་ན་དེ་སྦྱོང་བྱེད་སྤྱོད་པའི་ཐབས་དེ་ཕྱི་བྱང་ཆུབ་སེམས་དཔའི་ཆོས་སྡེ་ཐམས་ཅད་ལ་ཡོད་ལ། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ལ་ཐབས་ཀྱི་རྣམ་གྲངས་མང་པོའི་ཚུལ་དང་། ལས་སླ་པོའི་གི་སྟོབས་ཀྱི་སྒོ་ནས་སྦྱོང་ཐུབ་བྱེད་སྤྱོད་པའི་གི་ནུས་པ་དང་བཅས་པ་ཅན་དེ་འདྲ་ཡོད་ཚུལ་གསུངས་ནས། འོ་དེ་འདྲ་བཤད་ཀྱི་འདུག་གསུངས་པ་རེད། དེའི་ནང་གི་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་ཐམས་ཅད་ཀྱི་རྩ་བ་དེ་སྡོམ་པ་དང་དམ་ཚིག་དེ་རེད། དབང་བཞི་ནོད་ཚེ་རིག་འཛིན་སྡོམ་པ་ཐོབ་ཡོངས་སུ་གསུངས་པ་ནང་བཞིན་ཅན་གྱི་དབང་བཞི་པོ་དེ་གསང་སྔགས་ཀྱི་ཐབས་ཀྱི་ཆོ་ག་ལ་བརྟེན་ནས་དབང་བཞི་པོ་རིམ་པ་བཞིན་དུ་རང་རྒྱུད་ལེན་པ་དེ་ནས་བཟུང་སྟེ་ལ་གསང་བ་སྔགས་ཀྱི་དམ་ཚིག་སྡོམ་པ་རང་རྒྱུད་ལ་ཐོབ་ཚར་བ་ཅན་གྱི་རེད། རང་རྒྱུད་ཀྱི་སྡོམ་པ་དམ་ཚིག་ཐོབ་ཚར་བ་ཅན་ནི་དམ་ཚིག་དེ་ལ་རྩ་བའི་དམ་ཚིག་རྣམ་པ་ལྔ་དང་ཡན་ལག་གི་དམ་ཚིག་རྣམ་པ་10་ལ་སོགས་པ་རྩ་རྒྱུད་གསང་བ་སྙིང་པོའི་སྐབས་ནས་གསུངས་པ་ལྟ་བུ་ཅན་གྱི་གི་བླ་མས་མི་སྤང་། བླ་མས་མི་སྤང་བླ་མ་བཀུར། སྔགས་དང་ཕྱག་རྒྱ་རྒྱུན་མི་བཅད། ཡང་དག་ལམ་དུ་ཞུགས་ལ་བྱང་། གསང་བའི་དོན་ཕྱིར་སྨྲ་མི་བྱ། འདི་ནི་རྩ་བ་ལྔ་རྣམས་ཏེ་གསུངས་བཞག་རྒྱུ་འདྲ་བོ་དང་། དེའི་ནང་གི་གཅིག་གིས་ཆགས་དང་ཞེ་སྡང་གཏི་མུག་དང་། ང་རྒྱལ་ཕྲག་དོག་མི་སྤང་ངོ་གསུངས་བཞག་རྒྱུ་འདྲ། དཀར་རྩི་དམར་རྩི་དྲི་ཁ་ཅིག་དག་པོ་སྣོད་བཅུད་མི་འདོར་རོ་གསུངས། མི་གཏོང་མི་སྤང་མི་འདོར་ལྔར་ངེས་ནས། ཡན་ལག་དམ་ཚིག་འདའ་དཀའ་བའོ་གསུངས་འདུག་རྩ་དོན་དེ་རྩ་བའི་གི་དམ་ཚིག་རྣམ་པ་ལྔ། ཡན་ལག་གི་དམ་ཚིག་རྣམ་པ་10། དེའི་ནང་ཚན་དུ་ཕར་ཕྱེ་ནས་བཤད་ན་དེ་ནི་དམ་ཚིག་ས་མ་ཡ་འབུམ་སྡེ་ལ་སོགས་པ་དེ་འདྲའི་འགྱུར་འགྲོ་རྒྱུ་ཡོད་པ་ཅན་དེ་འདྲའི་རེད། ཡོད་པ་མཐའ་དག་ཐམས་ཅད་དང་འགལ་སོང་གི་རྩ་བའི་དམ་ཚིག་ལྔ་དང་འགལ་སོང་གི་ཅིག་ཡན་ལག་དམ་ཚིག་རྣམ་པ་10་དང་འགལ་སོང་གི་རྩ་བ་དང་ཡན་ལག་གི་དམ་ཚིག་15་དང་འགལ་སོང་གི་དེ་འདྲའི་ཡིན་ན་ཡང་། དེའི་གི་ཞིག་འགལ་སོང་བའི་གི་ཉེས་ལྟུང་དྲི་མ་དེ་དག་ཐམས་ཅད་ཀྱི་དམ་ཚིག་ཆག་ཉམས་བྱུང་བ་དེ་ཡང་བཤགས་ན་སྦྱོང་རྒྱུ་ཡོད་པ་ཅན་དེ། སྦྱོང་དུ་རུང་བ་ཁྱབ་པ་ཅན་དང་། སྦྱོང་ན་དག་རྒྱུ་ཡོད་པས་ཁྱབ་པ་ཅན་དང་། དེ་དག་བྱེད་སྤྱོད་པའི་གི་གཉེན་པོ་བསྟེན་རྒྱུ་ཡོད་པས་ཁྱབ་པ་ཟེར་ནས་དེ་ཁས་ལེན་རྒྱུ་དེ་གསང་བ་ཐུན་མོང་མིན་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བྱུང་འདུག་རྒྱུ་ཅིག་དེ་འདྲའི་རེད་གསུངས་པ་ཅིག་འོ་དེ་འདྲའི་རེད། དེ་ཡིན་དུས་གང་ལྟར་ཀྱང་འོག་མའི་ཐེག་པ་ཐམས་ཅད་ཀྱི་དཔེར་ན་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བའི་སྡིག་པ་ཐམས་ཅད་དེ། དེ་ནི་གོང་མ་གོང་མའི་གི་ཐབས་ལ་བརྟེན་སོང་ན་འོག་མ་འོག་མའི་སྡིག་པ་ཐམས་ཅད་སྦྱོང་བ་ལ་ལས་སླ་པོར་གྱུར་སོང་མཁན་ཅན་གྱི་དེ་འདྲ་རེད། གོང་མ་གོང་མའི་སྡིག་པ་ཐམས་ཅད་ནི་འོག་མ་འོག་མས་སྦྱོང་དགོས་ན་ནི་དེ་ནི་སྦྱོང་མི་ཐུབ་རྒྱུ་འདྲ་པོ་དེ་འདྲ་རེད། གསང་སྔགས་ཀྱི་གནས་སྐབས་དཔེར་ན་དམ་ཚིག་ཆག་ཉམས་བཅོ་དགོས་པ་དེ་བྱང་ཆུབ་སེམས་དཔའི་ཆོས་སྡེ་གཅིག་ཐབས་གཅིག་པོ་གཅིག་ལ་བརྟེན། གསང་སྔགས་ཁོ་རང་གི་ཐབས་ཀྱི་ཐེག་པ་ལ་མ་བརྟེན་པ་དེ་བྱང་ཆུབ་སེམས་དཔའི་ཆོས་སྡེ་གཅིག་སྦྱོང་དགོས་ན་དེ་ནི་རྩ་བའི་དམ་ཉམས་ལ་སོགས་པ་དེ་སོགས་ཐམས་ཅད་སྦྱོང་བ་ཞིག་དགོས་ན་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ནང་གི་གཅིག་ནི་ནང་བྱང་ཆུབ་སེམས་དཔའི་གི་དེ་ནས་རྩ་ལྟུང་ལ་སོགས་པ་དེ་འདྲའི་བཅོས་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཉམས་བཞག་བཅོ་དགོས་པ་དེ་འདྲའི་གི་ཉེས་ལྟུང་དྲི་མ་དེ། བྱང་ཆུབ་སེམས་དཔའི་ཆོས་སྡེ་ཁོ་རང་ལ་མ་བརྟེན་པ་གི་འོག་མ་ཉེས་ལྟུང་དུ་རང་སངས་རྒྱས་ཀྱི་ཐེག་པ་ལ་བརྟེན་ནས་སྦྱོང་ན་ནི་དེ་དེའུ་སྦྱོང་ཐབས་རྩ་ནས་མེད་བཞག་པ་འདྲ་པོ་དེ་འདྲའི་རེད། བྱང་ཆུབ་འོག་གི་ཉན་ཐོས་པ་ཁོ་རང་གི་ནི་སྡོམ་པ་དམ་ཚིག་ཕྱི་སོ་སོར་ཐར་པའི་སྡོམ་པ་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་ཉམས་བཞག་བཅོ་དགོས་མཁན་དེ་ཚོ་ཐམས་ཅད་སྦྱོང་བ་ཞེས་པ་ལ་ཉན་རང་ཁོ་རང་བོད་ཀྱི་དེ་ནས་སྦྱོང་བྱེད་སྤྱོད་པའི་ཐབས་ལ་བརྟེན་ན་སྦྱོང་ཐུབ་རྒྱུ་ཅིག་དེ་འདྲའི་ཅན་གྱི་རེད། དེ་ཡིན་དུས་ཙང་ནས་འོག་མའི་གི་དམ་ཚིག་དང་སྡོམ་པ་ཉམས་བཞག་བཅོ་ཚད་ཐམས་ཅད་གོང་མ་གོང་མའི་ཐབས་ལ་བརྟེན་ན་ནི་ལས་སླ་བའི་ཚུལ་གྱི་སྒོ་ནས་སྦྱོང་ཚར་འགྲོ་རྒྱུ་ཅིག་དང་སྦྱོང་ཐུབ་འགྲོ་རྒྱུ་ཅིག་དེ་འདྲའི་རེད། ཐབས་ཀྱི་ཐེག་པ་འདྲ་བོ། དེ་གོང་མ་གོང་མའི་གི་ཉམས་བཞག་བཅོ་བ་ཐམས་ཅད་ནི་འོག་མ་འོག་མའི་གི་གཉེན་པོར་བརྟེན་དགོས་ན་དེ་ནི་སྦྱོང་བ་མི་ནུས་ཚུལ། འོ་དེ་སོགས་ཐམས་ཅད་དེ་ཁ་བཤད། རིམ་པ་བསྒྲིགས། དེ་ནི་བཤད་དགོས་རྒྱུ་ཅིག་རེད། ཉན་དགོས་རྒྱུ་ཅིག་རེད་མ་གཏོགས་ཅི་བས་ཡང་སྤང་བཤད་བྱས་ནས་བཤད་བསྡད་པ་ཅིག་དང་སྤང་བཤད་བྱས་ནས་སྤང་གཡོག་བྱས་ནས་གོ་བསྡད་པ་ཅིག་གིས་ཞེ་དྲག་ཅིག་འདི་གོ་ཆོད་ཀྱི་ཡོད་མ་རེད། གསལ་པོ་བྱས་ནས་ངེས་ཐུབ་ཀྱི་ཡོད་མ་རེད། འོ་དེ་ལྟ་བུ་ཅིག་ཡིན་དུས་མདོར་ན་འདི་ནས་ལན་8000་དེ་སོགས་ཐམས་ཅད་འོ་ཐེག་པ་སོ་སོའི་གི་བསམ་ཚུལ། ཐེག་པ་སོ་སོའི་གི་ནུས་པ་དང་དཔག་པ། ཐེག་པ་སོ་སོའི་གི་ཐབས་དང་དཔག་པ། ཐེག་པ་སོ་སོའི་ཤེས་རབ་དང་དཔག་པའི་སྒོ་ནས་དེ་ནི་འཛིན་མཚམས་བཟོ་སྟངས་རེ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 ་མི་འདྲ་བ་ཆགས་པ་དེ་ལ་གྲུབ་མཐའ་ཟེར་ནས། དེ་གྲུབ་མཐའ་གྲུབ་པའི་མཐའ་ཟེར་མཁན་དེ་འཛིན་མཚམས་གཅིག་ལ་དེ་འདྲ་བྱས་ནས་བཞག་འགྲོ་རྒྱུ་ཅན་དེ་འདྲ་རེད། དེ་ཡིན་དུས་གསང་བ་སྔགས་ཀྱི་ཐབས་ཀྱི་ཐེག་པ་དང་ཐབས་ཀྱི་དེ་ནི་གྲུབ་མཐའ་དེ་ལ་བརྟེན་སོང་ན་ད་འོག་མ་འོག་མའི་གི་སྡིག་པ་ཐམས་ཅད་དང་སྒྲིབ་པ་ཐམས་ཅད་དེ་གོང་མ་གོང་མའི་གསང་སྔགས་ཀྱི་ཐབས་ལ་བརྟེན་སོང་ན་ནི་སྦྱོང་བ་ཞེས་པ་ལ་ལས་སླ་པོ། སྤོང་བ་ཞེས་སྤོང་ག་རེ་ཟེར་ག་ཕར་སྤོང་འགྲོ་རྒྱུ་དང་སྦྱོང་བ་ཞེས་པ་དག་པར་བྱེད་པ་ལ་དཀའ་ངལ་རྩ་ནས་མེད་པ། དེ་སོགས་ཐམས་ཅད་ཀྱི་ད་རྒྱ་སྒོ་གཅིག་ཆོད་ཟེར་མི་ལྟ་བུ་དེ་སྡོམ་པ་གསུམ་དང་འགལ་ཚད་ཐམས་ཅད་ཀྱི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་མ་ལུས་པ་མཐའ་དག་ཕར་སྦྱོང་བ་ཞེས་པའི་གཉེན་པོ་ལ་ད་མེད་དུ་མི་རུང་བ་གི་དཔལ་གསང་བ་སྔགས་ཀྱི་སྐབས་ནས་བྱུང་དགོས་པའི་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་རྒྱུ་ཅན་དེ་ད་མཆོག་ཏུ་གྱུར་པ་འདི་ཡིན་གསུངས་པ་ཅིག་དེ་རེད། གསང་བ་སྔགས་ཀྱི་དམ་ཚིག་ཉམས་པ་སོགས་ནི་སྡིག་པའི་ལས་ཅི་ཙམ་ཆེ་ཡང་ན་བཤགས་པས་མི་དག་པ་རྩ་ནས་མི་སྲིད། གང་ཞེ་ན་ཁོ་སྡིག་པ་ཡིན་པ་གང་ཞིག་ལ་སྡིག་པ་ཡིན་ན་སྡིག་པའི་ཡོན་ཏན་དེ་ལྡན་པས་ཁྱབ་བོ་ཟེར་རྒྱུ་ཅན་དེ། དེ་ནི་གོང་མའི་ཐེག་པ་སྤྱི་ཐེག་པ་ཆེན་པོའི་ཆོས་སྡེ་པ་དང་ཁྱད་པར་དུ་གསང་བ་སྔགས་ཀྱི་སྐབས་ནས་དེ་ནི་དམ་བཅའ་རྒྱུ་ཅན་འདྲ་བོ་དེ་འདྲ་ཅན་གྱི་རེད་གསུངས་པ་ཅིག་འོ་དེ་རེད། མ་གཏོགས་འོག་མ་འོག་ལ་མར་རྒྱུ་མ་ན་དེ་ཞིག་མར་དེད་སོང་ན་དེ་ནི་འོག་མའི་ཉན་ཐོས་པའི་གི་ཐེག་པའི་གི་ཕར་སྦྱོང་བྱེད་སྤྱོད་པའི་ཐབས་ཡང་ཤེས་མ་འདང་། ཤེས་རབ་ཀྱི་ཡང་མ་འདང་། ཐབས་ཤེས་གཉིས་པོ་མེད་ཟེར་ཚར་དུས་གང་ན་དེ་ནི་སྡིག་སྒྲིབ་དེ་སྦྱོང་བྱེད་སྤྱོད་པའི་ནུས་པ་ཞིག་མ་འདང་བའི་དཀའ་ངལ་འཕྲད་ནས་དེ་ནི་རྡོ་རྗེ་དམྱལ་བ་བཤད་གསུང་མཁན་དེ་ཚོ་ཐམས་ཅད་ནི་མཚམས་མེད་པ་ལྔ་སྦྱོང་བྱེད་སྤྱོད་པའི་གི་ནུས་པ་རྩ་ནས་མེད། དེ་སྦྱོང་བྱེད་སྤྱོད་པའི་ཐབས་དང་ཤེས་རབ་ཡང་མེད་ཟེར་ནས་དེ་ནི་ཉན་རང་པ་ཐམས་ཅད་ཀྱིས་ད་དེ་བྱས་ཚར་དུས་ལ་ད་ལས་ངན་ཆོད། ད་འགྲོ་ས་གཅིག་མ་གཏོགས་མེད་རྒྱུ་རེད་ཟེར་ནས་དེ་ནི་ཁ་གདོང་ལྟ་འདུག་རྒྱུ་གཅིག་མ་གཏོགས་ཐབས་ཤེས་གང་ཡང་མེད་གསུང་རྒྱུ་གཅིག་དེ་འདྲ་རེད། དེ་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བཏང་ན་ནི་ད་སྡིག་པ་ཡིན་ནས་བཟུང་དེ་ལ་སྡིག་པའི་ཡོན་ཏན་དག་རྒྱུ་ཡོད་པས་ཁྱབ་ཟེར་རྒྱུ་འདྲ་ཅིག་འོ་ད་དེ་ཚོ་ཐམས་ཅད་ནུས་མི་ནུས་དེ་ཡང་དེ་ནང་ཚན་གྱི་གྲུབ་མཐའ་སོ་སོའི་འཛིན་སྟངས་ཐོག་འོང་དུས་གང་ན་ཁ་ཁ་སོ་སོ་གི་ནུས་པ་ཡོད་མེད་ཐབས་ཤེས་ཡོད་མེད་འོ་དེ་ཚོ་ཐམས་ཅད་ཐུག་བསྡད་རྒྱུ་ཅིག་དེ་འདྲ་རེད། དེ་ཡིན་ཚུལ་དེ་ཡང་དཔེར་ན་སྔན་གྱི་དེ་ནི་ལོ་རྒྱུས་ཅིག་ལ་བཞག་བཞག་པ་ཡིན་ན་གསུངས་རེད། བྲམ་ཟེ་གི་ཁྱེའུ་མི་སྡུག་པའོ། སོར་མོའི་ཕྲེང་བ་ཅན། འདོད་སོར་ཕྲེང་ཅན་ཟེར་སྟོན་པ་བཅོམ་ལྡན་འདས་ཀྱི་དུས་སུ་རེད། དེ་ནི་མི་གཅིག་ཡོད་པ་རེད། བྲམ་ཟེ་གཅིག་གི་བུ་ལ་ཧ་ལས་པའི་གི་ཆགས་སྡང་ཧ་ལས་པའི་གི་མ་རབས་ཅིག་ནི་དེ་ནི་དགེ་སྡིག་རྒྱུ་འབྲས་གང་ཡང་མེད་མཁན་གྱི་མི་སྐད་གྲགས་ཆེ་ཚད་ཐམས་ཅད་སྐེ་བཅད། འཇིག་རྟེན་ཁམས་འདི་ལ་མི་དཔའ་བོ་གྲགས་ཚད་ཐམས་ཅད་ས་ལ་འགྲོ་ནས་ཁོས་སྐེ་བཅད། མི་སྐད་གྲགས་ཆེན་རེ་རེ་སྐེ་བཅད་ཚར་འདུག་གམ། དེ་སྐེ་བཅད་ནས་ཁོས་དཔའ་བོ་དཔའ་རྟགས་ལེན་ཚར་བའི་གི་དཔའ་རྟགས་ཡིན་ཟེར་ནས་མཛུབ་གུ་གི་སོར་མོ་རེ་རེ་བཅད་ནས་ཁུར་འོང་ནས། དེ་སོར་མོ་དེ་རྐྱང་རྐྱང་གི་མཁྲིག་མ་བྱས་ནས་སྐེ་ལ་བརྒྱན་ནས་དེ་ནས་མཛུབ་གུ་དང་མཛུབ་མོ་ཐམས་ཅད་ཕར་བཅད། མཛུབ་རྩེ་བཅད་ཚར་རྒྱུ་གི་མཛུབ་རྩེ་ཐམས་ཅད་ཀྱི་དེ་ནས་མཁྲིག་མ་ནང་གི་བྱས་ནས་སྐེ་ལ་བཏགས་ནས་དེ་འགྲོ་གི་རེད། ཁོ་དཔའ་བོ་ཡིན་པའི་དཔའ་རྟགས་ཡིན་ཟེར་ནས། དེ་དེ་ལ་འདོད་སོར་ཕྲེང་ཅན་ཟེར་འདུག་ཅིག་ཅིག་དེ་རེད། ཁོ་གི་མི་དཔའ་བོ་རྐྱང་རྐྱང་ག་ཚོད་བསད་པ་རེད་ཟེར་ན། དེ་མི་བསད་དེའི་སྟེང་དུ་ལ་འདོད་སོར་ཕྲེང་ཅན་གྱིས་མི་ 1999བསད་པ་རེད། 1999གི་དཔའ་རྟགས་མཐེ་མོ་999ཐམས་ཅད་དེ་ཁོ་གི་སྐེ་ལ་མཁྲིག་མ་ཏག་ཏག་བྱས་ནས་དེ་ནས་འགྲོ་འདུག་རྒྱུ་ཅན་ཨོ་དེ་རེད། ཁོ་དཔའ་བོ་ཡིན་པའི་དཔའ་རྟགས་ཡིན་ཟེར་ནས་དེ་ནས་དེ་འདྲས་བྱས་ནས་འགྲོ་འདུག་མཁན་ཅིག་དེ་ལ་མི་1999བསད་པ་རེད། སྐྱ་ཡིས་དེ་ནས་བསད་ན་མི་2000བསད་ཚར་བ་རེད། མི་2000ནང་ནས་སྐྱ་ཡིས་ཆད་པ་རེད། འོ་དེ་ཙམ་གྱི་དེ་ནས་དཔའ་རྟགས་ཡིན་པའི་གི་དེ་ནས་མཐེ་མོ་བྲག་འོང་རྒྱུ་གི་མཐེ་མགོ་དེ་དེ་ནས་1999ཁོ་ལ་སྐེ་ལ་མགོ་ལ་བཏགས་རྒྱུ་རེད། དོ་ཤལ་ནང་གི་བྱས་ནས། དེ་བསད་པ་དེ་ཡང་མཐར་ཁོ་གི་མི་999བསད་ཚར་2000ཁ་མ་འགོངས་པའི་སྔ་རོལ་དུ་ན་ལ་དེ་ནས་ཁོ་སེམས་ལ་ཚ་ཚུམ་ཤོར་ནས་དགེ་སྡིག་རྒྱུ་འབྲས་ཡོད་པ་ཅིག་གི་བློ་སྐྱེས་ནས་དེ་ནས་ངོ་མ་སྔར་བསད་ཟིན་པའི་གི་སྡིག་པ་ཐམས་ཅད་ལ་དེ་ནས་དག་དྲན་བྱས། དག་དྲན་བྱས་པ་དེ་ལ་བརྟེན་ནས་ཁོ་གི་ག་ཚོད་འགྱོད་པ་སྐྱེས། འགྱོད་པ་སྐྱེས་པ་དེ་ལ་བརྟེན་ནས་ཁོ་གི་བཤགས་སྡོམ་པ་བླངས། སྡོམ་པ་བླངས་པ་དེ་ལ་བརྟེན་ནས་དེ་ནས་ཁོ་གི་བཤགས་འགྱོད་བྱས་ཡོང་དུས། ཚེ་དེ་ཉིད་ཁོ་ཚེ་དེ་འཕོ་མ་ཚར་བའི་སྔ་རོལ་ནས་མི་999བསད་པའི་གི་སྲོག་ལན་རྩ་ནས་འཇལ་མི་དགོས་པ། སྲོག་ལན་གྱི་རྣམ་སྨིན་གྱི་སྤྱོད་མི་དགོས་པའང་། རྣམ་སྨིན་སྲོག་ལན་འཇལ་རྒྱུ་གི་སྡིག་པ་ལ་སྤྱོད་མི་དགོས་པ། སྡུག་བསྔལ་ལ་ལོངས་སྤྱོད་མི་དགོས་པ། སྤྱོད་སའི་གི་གནས་དམྱལ་བ་ངན་སོང་སོགས་ལ་འགྲོ་རྩ་ནས་མི་དགོས་པ། མཐོ་རིས་མིའི་ལུས་རྟེན་འདོད། ཁོ་རང་གི་ལུས་རྟེན་འདོད། སེམས་ཅན་གྱི་ཁོ་རང་གི་ལུས་རྟེན་དེའི་སྟེང་དུ་ལ་དེ་ནི་བཤགས་སྦྱོང་བྱས་པའི་རྒྱུ་མཚན་རེད། དེ་ནི་དགྲ་བཅོམ་པའི་གི་རྟོགས་པ་ཐོབ་སོང་རྒྱུ་ཅིག་དེ་འདྲ་རེད་གསུངས་རེད། མཐར་ཐུག་ལ། དེ་ཡིན་དུས་བཤགས་པས་ནི་སོར་ཆུད་དེ་ཚེ་དེ་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་གསུངས་པ་རེད། དེ་ཡིན་དུས་ད་ཚུལ་བཞིན་དུ་བཤགས་འགྱོད་བྱས་ཏེ་ཀྱི་འགྱོད་བཤགས་བྱས་ནས་བཤགས་པ་ཚད་ལྡན་དུ་བྱས་ན་མི་999བསད་པའི་གི་སྡིག་པ་དེ་ཡང་ཚེ་དེ་ལ་བསད་རྒྱུ་རེད་དེ། ཚེ་དེ་ཉིད་ལ་སྦྱོང་འགྲོ་དུས་ཚེ་དེ་དུ་སྲོག་དེ་དོར་མ་ཚར་བའང་ཚེ་ཕྱི་མའི་ཡུལ་དུ་འགྲོ་མ་ཚར་བའི་སྔོན་ནས། དེ་མི་999སྡིག་པ་དང་སྒྲིབ་པ་མཐའ་དག་ཡོངས་སུ་སྦྱོང་བའི་གི་སྟེང་དུ་ལ་དགྲ་བཅོམ་པའི་གི་རྟོགས་པ་ཡོངས་སུ་ཐོབ་སྟེ་ཁམས་གསུམ་འཁོར་བ་ལ་གཏན་ནས་སྐྱེ་མི་དགོས་པའི་གི་དེ་ནི་འབྲས་བུ་ཐོབ་སོང་རྒྱུ་ཅིག་དེ་འདྲ་རེད་གསུངས་པ་རེད། དེ་ཡིན་ཚུལ་དེ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་སྡེ་དག་གི་ནང་ནས་མ་ད་རྣམ་ཐར་དང་ལོ་རྒྱུས་མང་པོ་བྱུང་འདུག་རྒྱུ་ཅིག་དེ་རེད་གསུངས་རེད། གོ་འཕང་ཐོབ།